རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་བརྙན་ཐུང་བཟོས་དེ་ག་རེ་སྐོར་ལ་རེད་ལབ་ཡིན་ན། ཨ་ནི་བོད་ཀྱི་སྒྲ་སྙན་དཀྲོལ་སྟངས་སྐོར་ལ་ཡིན། ཨ་ནི་ད་ང་ཚོ་སྒྲ་སྙན་དཀྲོལ་བའི་སྐབས་ལ་ཨ་ནི་ང་ཚོས་ག་རེ་ཤེས་དེ་གལ་ཆེན་པོ་རེད་ལབ་ཡིན་ན། ཨ་ནི་དང་པོ་དེ་ལ་ང་ཚོས་ཀྱི་སྒྲ་སྙན་གྱི་རྨང་གཞི་དེ་ཤེས་ཡ་དེ་གལ་ཆེན་པོ་རེད། བེ་སིག་ཡོད་ར། སྒྲ་སྙན་བཏང་སྟངས་འགའ་ཞིག་བེ་སིག། བེ་སིག་དེ་ཤེས་ཡ་དེ་གལ་ཆེན་པོ་རེད། བྱས་པ་སོང་ཙང་ཨ་ནི་དེ་རིང་ངས་སྒྲ་སྙན་དཀྲོལ་སྟངས་ཀྱི་རྨང་གཞི་དེ་ཁྱོད་རང་ཚོ་ལ་ཨ་ནི་ལབ་ཀྱི་ཡིན། ད་དང་པོ་དེ་བེ་སིག་དེ་ག་འདྲ་རེད་ལབ་ན། བེ་སིག་དེ་དང་པོ་དེ་ལ་ང་ཚོས་ཏོ་རེ་མི་ཕ། ཏོ་རེ་མི་ཕ་དེ་ཤེས་ཡ་དེ་གལ་ཆེན་པོ་རེད། སྒྲ་སྙན་རོལ་ཆ་ག་འདྲ་ཅིག་སྦྱང་བའི་ད་བོད་པ་ཅིག་རོལ་ཆ་ལ་འོར་ད། ད་བོད་ཀྱི་རོལ་ཆ་ག་འདྲ་ཅིག་སྦྱང་བ་ཡིན་ནའི་དང་པོ་སྔོན་ལ་ང་ཚོས་ག་རེ་ཤེས་ཡ་གལ་ཆེན་པོ་ལབ་ན་ཏོ་རེ་མི་ཕ་ཤེས་ཡ་དེ་གལ་ཆེན་པོ་རེད། བྱས་པ་སོང་ཙང་ཨ་ནི་སྒྲ་སྙན་ལ་ཏོ་རེ་མི་ཕ་དེ་ཤེས་པ་ཡིན་ན་ཨ་ནི་ཁྱོད་རང་ཞིག་གར་བཏང་པ་ཡིན་ནའི་ཨ་ནི་ཁྱོད་རང་བཏང་ཐུབ་རེད། གལ་སྲིད་ཏོ་རེ་མི་ཕ་ཤེས་མ་ཤེས་ན་ཨ་ནི་ད་ཁ་ཤས་ལ་ཡང་ཁ་ཅིག་ཡང་སྒྲ་ལ་ཉན་ནས་བཏང་མཁན་ཡོད་རེད། ཁ་ཅིག་ཡང་འབུད་ཚིག་བཏང་ནས་ད་བཏང་མཁན་ཡོད་རེད། ད་འདི་ལོགས་ཀ་ཡོད་རེད། བྱས་པ་སོང་ཙང་ཨ་ནི་ད་མང་ཆེ་རུ་ད་འབུད་ཚིག་བཏང་ནས་བཏང་མཁན་འདུག་ཙམ་པ། གལ་སྲིད་འབུད་ཚིག་བཏང་ནས་བཏང་པ་ཡིན་ན་ཨ་ནི་ང་ཚོས་ག་རེ་ཤེས་ཡ་དེ་གལ་ཆེན་པོ་ལབ་ན་ཏོ་རེ་མི་ཕ་ཤེས་ཡ་དེ་གལ་ཆེན་པོ་རེད། བྱས་པ་སོང་ཙང་ད་ངས་དེ་རིང་ད་ཏོ་རེ་མི་ཕ་བེ་སིག་དེ་ཁྱོད་རང་ཚོ་ལ་སློབ་ཚན་ཁྲིད་ཀྱི་ཡིན། དང་པོ་བེ་སིག་དེ་མ་ཁྲིད་གོང་ལ་ང་ཚོས་ག་རེ་ཤེས་ཡ་གལ་ཆེན་པོ་ལབ་ན་ངས་ད་ལྟ་སྒྲ་སྙན་ཆུང་བ་ཞིག་འཁྱེར་ཡོད། ད་སྒྲ་སྙན་འགའ་ཞིག་ད་ངས་འགྲེལ་བཤད་རྒྱག་དགོས་ར། འདི་ལ་ག་རེ་ལབ་པ་ལབ་ན་སིན་ཏི། སྒྲ་སྙན་གྱི་སིན་ཏི་ཆགས་སོང་། དེ་ལ་ག་རེ་ལབ་པ་ལབ་ན་སྒྲ་སྙན་གྱི་སྒ། འདི་ག་རེ་ལབ་ན་སྒྲ་སྙན་གྱི་རྫ་མ། ད་རྫ་མ་ལ་ནི། ཨ་ནི་འདི་ཡང་འདི་པགས་པ་གིས་བཟོས་རྒྱུ་རེད། སེམས་ཅན་གྱི་པགས་པ་ཡིན་ན་པགས་པ་གིས་བཟོས་རྒྱུ་རེད། ཨ་ནི་འདི་ལ་ག་རེ་ལབ་པ་ལབ་ན་སྒྲ་སྙན་གྱི་རྒྱུད་སྐུད། རྒྱུད་སྐུད། ཨ་ནི་འདི་ལ་ད་ད་ལྟ་ངས་ཅིག་དེ་ད་འདུག་སྟེ་སྒྲ་སྙན་ལོགས་ཀ་རེད། སྒྲ་སྙན་ཆུང་བ་ཡིན་དུས་ཙམ་པ། དེ་ལ་ལྕགས་ཀྱི་གཅུས་ཕོར་དང་གཞན་པ་སྤྱིར་བཏང་ཤག་ཤག་ང་ཚོ་བོད་ཀྱི་སྒྲ་སྙན་ད་དེ་དེ་མིན་པ་ཅིག་གཞན་པ་ཞིག་ཡོད་རེད། ད་སྒྲ་སྙན་ཆེ་བ་དེ་ཡིན་ན། གཅུས་ཕོར་ཤིང་གི་གཅུས་ཕོར་ཞིག་ཡོད་རེད། ད་ལྟ་དེ་ལྕགས་ཀྱི་གཅུས་ཕོར་རེད། སྒྲ་སྙན་ལ་གཅུས་ཕོར་ལབ་ནོ་རེད། སྐད་འབྲི་མཁན་ལ་ཅིག་དེ་ལ། འདི་འདྲ་རེད། སྒྲ་སྙན་སྒ། སྒྲ་སྙན་སིན་ཏི། སྒྲ་སྙན་རྒྱུད་སྐུད། སྒྲ་སྙན་གྱི་རྫ་མ། སྒྲ་སྙན་གྱི་གཅུས་ཕོར་ནང་རང་རེད། ཨ་ནི་ང་ཚོའི་གི་ད་ལྟ་དེ་ལ་སྒྲ་སྙན་དེ་ལ་རྒྱུད་སྐུད་ག་ཚོད་ཡོད་ལབ་ན་རྒྱུད་སྐུད་གསུམ་རང་གསུམ་ཡོད་རེད། སྤྱིར་བཏང་ཆ་བཞག་ང་ཚོ་སྒྲ་སྙན་གཞན་པ་ཆེ་བ་དེ་ལ་རྒྱུད་སྐུད་ག་ཚོད་ཡོད་ལབ་ན་གཉིས་གཉིས་གཉིས་བྱས་ནས་གཉིས་བཞི་དྲུག་ཡོད་རེད། དྲུག་ཡོད་རེད། ད་ལྟ་དེ་ལ་ངའི་སྒྲ་སྙན་ཆུང་བ་ཡིན་དུས་ཙམ་པ་རྒྱུད་སྐུད་གཅིག་གཉིས་གསུམ་མ་ཞིག་ཡོད་མ་རེད། སིང་གལ། ཨ་ནི་རྒྱུད་སྐུད་གསུམ་འདི་མིང་ག་རེ་ལབ་ན་དང་པོ་དེ་ལ་ལ་རེ་སོ། ལ་རེ་སོ། རྒྱུད་སྐུད་དང་པོ་དེ་ལ་བྱས། དེ་ནས་རྒྱུད་སྐུད་གཉིས་པ་དེ་རེ་བྱས། དེ་ནས་རྒྱུད་སྐུད་མཐའ་མ་དེ་སོ། འོ་འདི་འདྲ་རེད། ད་དེ་ལ་རེ་སོ་བྱས། འདི་ནེག་སི་ད་ག་རེ་ལབ་ན། ད་ངས་ཁྱོད་རང་ཚོ་ལ་བེ་སིག་དེ་ལབ་ཀྱི་ཡིན། ཏོ་རེ་མི་ཕ་བེ་སིག། ད་དང་པོ་ང་ཚོ་ཏོ་རེ་མི་ཕ་བཏང་དུས་ཙམ་པ། ཨ་ནི་ག་འདྲ་རེད་ལབ་ན་རྒྱུད་སྐུད་དང་པོ་འདི་ག་ལ། ང་ཚོ་གི་མཛུ་གུ་དཀྱིལ་མ་ཞུ་ར། མཛུ་གུ་དཀྱིལ་མ་འདི་མནན། ཨ་ནི་རྒྱུད་སྐུད་དང་པོ་འདི་ག་ལ་ཞུས་པ་ཡིན་ན། ཏོ་ཆགས་འགྲོ་གི་རེད། ཏོ་ཆགས་སོང་བ། དེ་ནས་ད་རེ་འདི་ག་འདྲ་ལབ་ན་རྒྱུད་སྐུད་གཉིས་པ་འདི་ག་ལ། རྒྱུད་སྐུད་གཉིས་པ་འདི་ག་ལ་ཞུས་བྱས་རེ་འདི་ད་སྟོང་པ་ཡིན་པ་བྱས། རེ་འདི་སྟོང་པ་རེད། རྒྱུད་སྐུད་སྟོང་པ་སྟོང་པ་ག་ལ་ཞུས་རེད་ད་ལྟ། རྒྱུད་སྐུད་གཉིས་པ་འདི་ག་ལ་ཞུས་པ་ཡིན་ན། ཏོ་རེ་ཆགས་སོང་བ། རྒྱུད་སྐུད་དང་པོ་འདི་ག་ལ་མཛུ་གུ་དཀྱིལ་མ་འདི་མནན་བྱས་ཨ་ནི་ཞུས་པ་ཡིན་ན་ཏོ་ཆགས་ཡི་འདུག་བ། ཨ་ནི་རྒྱུད་སྐུད་གཉིས་པ་འདི་ག་ལ་ནི་ང་ཚོས་རྒྱུད་སྐུད་གཉིས་པ་འདི་ག་ལ་ཞུས་པ་ཡིན་ན། རེ་ལ་ང་ཚོས་ནི་མཐེབ་ས་མཐེབ་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། རེ་ཆགས་སོང་། ཨ་ནི། མི་དེ་ང་ཚོས་ད་རྒྱུད་སྐུད་གཉིས་པ་འདི་ག་ལ་ནི་ང་ཚོས་མཛུ་གུ་དང་པོ་འདི་མནན། མཛུ་གུ་དང་པོ་དེ། མཛུ་གུ་དང་པོ་ཞིག་ཏུ་འདི་མནན། འདི་གི་ནས་རྒྱུད་སྐུད་གཉིས་པ་དེ་ག་ལ་ཞུས་པ་ཡིན་ན། མི་བྱས་ཡོད་དོ། དེ་ནས་ཧྥ། ཧྥ་འདི་ག་འདྲ་ལབ་ན་གུ་གུ་གཉིས་པ་འདི་ག་ལ་རང་འཇགས་བྱས། མཛུ་གུ་འདི། མཛུ་གུ་གཉིས་པ་འདི། ད་ཅི་མི་ལ་ང་ཚོ་མཛུ་གུ་དང་པོ་འདི་བེད་སྤྱོད་བཏང་ཡིན་པ། ད་ཧྥ་ལ་ང་ཚོ་མཛུ་གུ་གཉིས་པ་འདི་བེད་སྤྱོད་བཏང་རེད། མཛུ་གུ་གཉིས་པ་འདི་བེད་སྤྱོད་བཏང་། དེ་ནས་གུ་གུ་གཉིས་པ་འདི་ག་ལ་གཞུས་པ་ཡིན་ན། ཆགས་སོང་། འདི་ནས་སོ། སོ་འདི་ག་ལ། གུ་གུ་མཐའ་མ་འདི་ག་ལ་གཞུས་པ་ཡིན་ན་སོ། སོ་དང་རེ་གཉིས་ལ་ང་ཚོས་མཐེབ་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། ཨ་ནི་ལ་འོང་། ལ་རེ་སོ། ལ་ལ་སྟོང་པ་བྱས། རེ་ལ་སྟོང་པ་བྱས། སོ་ལ་སྟོང་པ། དེ་ཚོ་གསུམ་སྟོང་པ་རེད། ད་ལྟ་ཚར་སོང་། སོ་འདི་ཚར་སོང་། སོ། དོ་རེ་མི་ཧྥ་སོ་ལ། ལ། ལ་སྟོང་པ་ལ་སོ། དོ་རེ་མི་ཧྥ་སོ་ལ། འདི་ནས་ཐི་འདི། ཐི་འདི་ག་ན་མཛུ་གུ་དང་པོ། མཛུ་གུ་དང་པོ་འདི་ནེམ། གུ་གུ་དང་པོ་འདི་ག་ལ་ནེམ་མེད་ད། ཐི་འདི་ང་ཚོ་གུ་གུ་དང་པོ་འདི་ག་ལ་མཛུ་གུ་དང་པོ་འདི་ནེམ་ཡིན་ན། ཨ་ནི་གུ་གུ་དང་པོ་འདི་ག་ལ་གཞུས་ན། ཐི། ཏོ། ཏོ་འདི་རང་འཇགས་རེད། གུ་གུ་དང་པོ་འདི་ག་ལ། ཨ་ནི་ང་ཚོ་གུ་གུ་དང་པོ་འདི་ག་ལ། ཨ་ནི་ང་ཚོ་མཛུ་གུ་གཉིས་པ་མཛུ་གུ་དཀྱིལ་མ་ནེམ་ཡིན་ན། ཏོ་ཆེར་ཏོ། ཏོ། ད་ག་འདྲ་རེད། དོ་རེ་མི་ཧྥ་སོ་ལ་ཐི་དོ། འདི་ནས་དོ་ཐི་ལ་སོ་ཧྥ་མི་རེ་དོ། ལོང་འདི་འདྲ་རེད། ད་ལྟ་དོ་ཐི་ལ་སོ་ཧྥ་མི་རེ་དོ་ལ་དེ་ང་ཚོའི་རྐུབ་ནས་ཡར་འགྲོ་ཡ་དེ་རེད། བ་ནས་ཡར་འགྲོ་ཡ་དེ། གལ་སྲིད་དོ་རེ་མི་ཧྥ་སོ་ལ་ཐི་དོ་ལ་དེ་གང་ནས་མར་འགྲོ་དོ། དེ་ནས་དོ་ཐི་ལ་སོ་ཧྥ་མི་རེ་དོ་ལ་ང་ཚོའི་ད་མཇུག་དེ་ནས་ཡར་ད་བ་ནས་ཡར་འགྲོ་བས་ན་དོ་ཐི་ལ་སོ་ཧྥ་མི་རེ། དོ་ཐི་ལ་སོ་ཧྥ་མི་རེ་དོ་ལ་དེ་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དོ་རེ་མི་ཧྥ་ང་ཚོ་གང་ནས་མར་ག་འདྲ་འགྲོ་ཡིན། ད་ག་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་ཡ་རེད། རྣམ་པ་ལྷན་རྒྱས་ཚོ། ངེད་ཀྱི་དེ་རིང་གི་བརྙན་ཐུང་འདི་ནི་ད་ག་རང་ཡིན། དེ་རིང་གི་ཨ་ནི་སྒྲ་སྙན་གྱི་ད་རྨང་གཞི་འདི་བེ་སིག་ག་ཅིག་སྐོར་ལ་ཨ་ནི་ད་ག་རང་ཡིན། ཨ་ནི་ད་རྗེས་ཀྱི་བརྙན་ཐུང་དེ་ནང་ཨ་ནི་ཁྱོད་རང་ཚོ་མཇལ་ཡོང་། ཨ་ནི་གལ་སྲིད་ངའི་བརྙན་ཐུང་དེ་ལ་དགའ་བོ་བྱུང་སོང་ན་ཨ་ནི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ། ལའིཀ། ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཚང་མ་ལོ་stay at home and stay safe མ་རེད། Stay safe. ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ག་པར་ཕེབས་ཀྱང་ཨ་ནི་ཁྱོད་རང་ཚོ་ག་པར་འགྲོ་ཡིན་ནའི་ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ངའི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་གལ་སྲིད་ངའི་བརྙན་ཐུང་དེ་ལ་དགའ་བོ་བྱུང་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཚང་མ་ལོ་བཱའི་བཱའི།